འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་གནད་དོན་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ཅི་ཡིན་ཟེར་དུས། ད་དེ་རིང་ར་ཤི་ཡ་ལ་ཨ་ནི་འཛམ་གླིང་དམག་ཆེན་གཉིས་པ་སྐབས་སུ་ད་རྒྱལ་ཁ་ཐོབ་པའི་གི་ཉིན་མོ་ཁོ་རང་ཚོ་གི་སྲུང་བརྩི་ཞུ་བསྡད་པ་དེའི་གི་དགེ་མཚན་དང་། ཨ་ནི་དེའི་གི་དམིགས་བསལ་གྱི་ད་ཁྱད་པར་ཅན་གྱི་ཉིན་མོ་ཟེར་ཡ་གྱུར་བ་དེ་གང་དེ་གང་རེ་ཆགས་ཡོད་མེད་ཟེར་གྱི་དེ་བྱས། གཉིས་པ་དེ་འདྲ་ཡིན་ན། དེ་ནས་ད་ཨ་མི་རི་ཀ་དང་ཧོ་ཐི་སི་དེ་ནས་ཨི་ཟི་རལ་གསུམ་དེ་ཚོ་བར་ལ་ད་དྲག་རྒོལ་བྱེད་རེས་ཐེངས་མ་མང་པོ་བྱུང་བསྡད་པ་རེད་དེ། ད་ཧོ་ཐི་སྒང་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གི་སྲིད་ཇུས་ཟེར་ན་རེད། ཡང་ན་ཁོ་གི་ལངས་ཕྱོགས་དེ་འགྱུར་ནས། ད་ལྟ་ཁོ་དང་ཨ་ནི་ཧོ་ཐི་སི་དྲག་ཤོས་དམག་དཔུང་གཉིས་ཨ་ནི་ཀྱི་དམིགས་བསལ་གྱི་མེ་འཕེན་མཚམས་འཇོག་བྱེད་རྒྱུ་མོས་མཐུན་བྱུང་ཡོད་པ། ད་དེའི་ཨ་ནི་ཀྱི་ཌོ་ནལ་ཁྲམ་ཕུ་གི་སྲིད་ཇུས་འགྱུར་བ་ཆེན་པོ་སོང་ནས། ཨ་ནི་ཀྱི་ད་ལྟ་ཨི་ཟི་རལ་དང་ཨ་ནི་ཀྱི་ཧོ་ཐི་སི་གཉིས་དམག་འཁྲུག་འགྲོ་བཞིན་པ་དེའི་གི་ཁྲོད་ནས་ཨ་མི་རི་ཀ་ཕྱིར་འཐེན་བྱས་ནས། དེའི་གི་ད་ཀྱི་ཨི་ཟི་རལ་ལ་རྒྱབ་སྐྱོར་མི་མཚོན་པ་དང་། ཨ་ནི་ཀྱི་དེ་དང་འབྲེལ་བའི་ཐོག་ནས་ཡང་རྙོག་གླེང་འདྲ་ཆགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནང་མར་ཞུ་རྒྱུ་ཡིན། ད་སྤྱི་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་ས་རེད། སྔོན་མ་ཉི་མ་ཁ་ཤས་སྔོན་ནས་ངས་ཀྱི་གནས་ཚུལ་མང་པོ་ཅིག་ད་ལྟ་ར་ཤི་ཡ་གི་ཀྱི་རྒྱལ་ཁ་ཐོབ་པའི་གི་ཉིན་མོ་ཟེར་ཡ་གྱུར་བ། དེ་དང་འབྲེལ་བའི་ཐོག་ནས་བརྙན་ཐུང་བཟོས་ཡིན་ལ། དེ་བཞིན་གྱི་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་དེ་དང་འབྲེལ་བའི་གི་གསར་འགྱུར་རབ་དང་རིམ་པ་མང་པོ་ཅིག་འགྲོ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་ད་ཉི་མ་དངོས་དེ་ག་དུས་རེད་ཟེར་དུས་ཙམ་པ། དེ་རིང་ཕྱི་ཟླ་5་པའི་གི་ཚེས་པ་9་ཉིན་མོ་དེ་ལ་ཆགས་བསྡད་པ་དེ་རེད། ད་དེ་རིང་དེ་ལ་ཨ་ནི་ར་ཤི་ཡ་གི་དམག་དཔུང་གིས་འཇར་མ་ནི། ན་ཛི་འཇར་མ་ནི་དེ་ཕམ་པར་བརྒྱབ་ནས། ཨ་ནི་ཁོང་ཚོ་ད་ཀྱི་རྒྱལ་ཁ་ཆེན་པོ་ཐོབ་པའི་གི་ཉིན་མོ། འཛམ་གླིང་དམག་ཆེན་གཉིས་པ་གི་ཁྲོད་ནས་མཇུག་སྒྲིལ་བའི་གི་རྒྱལ་ཁ་ཆེན་པོ་ཟེར་གི་རེད་བ། ད་དེ་འདྲ་ཅིག་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུས་བསྡད་པ་ད་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་ར་ཤི་ཡ་གི་ཀྱི་རྒྱལ་ཁ་དེ་འདྲ་ཡིན་ན་ལོ་ངོ་80་ཐམ་པ་འཁོར་ཡོད་པ་དང་། མཉམ་དུ་ཨ་ནི་ཀྱི་ད་རེས་ཀྱི་གྲ་སྒྲིག་བྱེད་རྒྱུ་དང་། ད་དེ་ཚོ་གི་ཐད་ནས་བཤད་པ་ཡིན་ན། སྔོན་མ་ལོ་མང་པོ་གི་སྔོན་ལ་བྱུང་མ་མྱོང་བ་གི་དུས་ཚོད་དམིགས་བསལ་གྱི་ཁྱད་པར་ཅན་ཞིག་དང་། ཡང་སྒོས་སུ་དམག་གི་རུ་སྒྲིག་དང་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན། དེ་སྔོན་ལོ་མང་པོ་ལ་བྱུང་མ་མྱོང་བ་གི་ཧ་ལས་པ་གི་གྲ་རྒྱས་པོ་དང་རྒྱ་ཁྱབ་ཆེ་བ། ད་དེ་འདྲ་ཅིག་བྱུང་ཡོད་པའི་སྐད་ཡོང་ད་ག་རེ་ལབ་དགོས་རེད། སྤྱི་ཡོངས་ནས་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཁོང་ཚོ་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུ་ཡ་དེ་འདྲ་ཡིན་ན། ད་ནམ་རྒྱུན་ཞུ་བསྡད་ས་གི་རེཌ་སི་ཀུ་ཝེར་ལབ་ཡ་དེའི་ནང་ལ་ནི་ཁོང་ཚོ་གིས་ད་སྲུང་བརྩི་ཞུ་གི་འདུག་བ། དེ་ཡིན་ཙམ་པ་ད་ད་རེས་ཀྱི་སྲུང་བརྩི་འདི་གི་ཁྲོད་ལས་ད་དེ་སྔོན་ཡིན་ན་འཛམ་བུ་གླིང་གི་འགོ་ཁྲིད་29་ཙམ་སླེབས་ཀྱི་རེད་ཟེར་བཤད་བསྡད་པ་རེད། ད་དེ་སླེབས་ཡོད་པ་མ་ཟད། ཡང་བསྐྱར་ཐོད་པ་གཅིག་འདྲ་ཅིག་ཡར་བསྣམས་ནས་འཛམ་བུ་གླིང་གི་ད་ཀྱི་འགོ་ཁྲིད་དང་སྐུ་ཚབ་ཟེར་ན་རེད། མི་སྣ་30་ཙམ་ཅིག་སླེབས་ཡོད་པ་དེ་འདྲ་བཤད་ཡོང་དུས། ད་གཅིག་སྣོན་རྒྱུ་དེ་འདྲ་ཡིན་ན། ད་ལྟ་བྱང་ཀོ་རི་ཡ་གི་འགོ་གཙོ་ཀིམ་ཇོང་ཨན་ཁོ་རང་སླེབས་མི་འདུག་བ། ཡིན་པ་ཡིན་ནའི་ཁོ་རང་གི་སྐུ་ཚབ་ཅིག་བཏང་ཡོད་པ་དེ་འདྲ་བཤད་ཤག་དེ་ཡིན་ཙམ་པ་དེའི་བསྡོམས་པ་ཡིན་ན་འཛམ་བུ་གླིང་ནས་སླེབས་པའི་གི་སྐུ་ཚབ་དང་། དམིགས་བསལ་གྱི་འགོ་ཁྲིད་ཁྱོན་བསྡོམས་30་ཐམ་པ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་རྒྱལ་ཁབ་འདྲ་མི་འདྲ་མང་པོ་ནས་ཡོད་པ་དེ་ངས་ཁ་ཚང་འདི་ན་ཅིག་ཞུས་ཡིན། དེ་ད་རེས་ཀྱི་དམིགས་བསལ་འདི་ནང་ལོགས་དེ་རིང་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཨ་ནི་བྱང་ཆིངས་སྒྲིག་འཛུགས་དང་། དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་ཡིན་པའི་གི་རྒྱལ་ཁབ་གཉིས་སླེབས་ཡོད་པ་དེ་འདྲ་ཅིག་གནད་དོན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་རེས་འདི་གཉིས་སླེབས་རྒྱུ་དེ་འདྲ་ཡིན་ན། ད་རེས་ཀྱི་ཅིག་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་ནང་ལོགས་ལ་ལྷུང་སླེབས་པའི་གི་འཛམ་བུ་གླིང་གི་འགོ་ཁྲིད་30་ནང་ལོགས་ནས་ད་དམིགས་བསལ་གཉིས་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཀྱི་ཡོད། རྒྱུ་མཚན་ཅི་རེད་ཟེར་ན། ད་ར་ཤི་ཡ་ལ་གཙོ་བོ་ཁ་གཏད་བཅག་བསྡད་མཁན་དེ་འདྲ་ཡིན་ན། ཨ་མི་རི་ཀ་གཙོས་པའི་གི་དེ་ནས་ནུབ་ཕྱོགས་རྒྱལ་ཁབ། ནུབ་ཕྱོགས་རྒྱལ་ཁབ་ཟེར་དུས་ད་གཙོ་བོ་དེ་བྱང་ཆིངས་སྒྲིག་འཛུགས་དང་། དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་རེད་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་གཉིས་ཀྱི་སྐུ་ཚབ་དེ། སྐུ་ཚབ་ཟེར་ན་རེད། དེ་གཉིས་རྒྱལ་ཁབ་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་ཀྱི་སྐུ་ཚབ། བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཡིན་པ། ཨ་ནི་ད་ལྟ་གི་རྒྱལ་ཁབ་སི་ལོ་ཝ་ཀི་ཡ་ལབ་གི་འདུག་བ། དེའི་གི་འགོ་གཙོ་དེ་སླེབས་ཡོད་པ་དང་མཉམ་དུ། ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་ཡིན་པ་གི་སེར་བི་ཡ་ལབ་ཡ། སེར་བི་ཡ་ཟེར་ཡ་དེ་ད་འཛམ་བུ་གླིང་གི་དམག་ཆེན་ཐོག་མ་དང་པོ་དེ་བྱུང་བའི་སྐབས་སུ་ལ། ཨ་ནི་ད་ལྟ་གི་རྒྱལ་ཁབ་སེར་བི་ཡ་ཟེར་ཡ་དེའི་ནང་ལོགས་ནས་བྱུང་བའི་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་གཉིས་ཀྱི་འགོ་ཁྲིད་དེ་གཉིས་འདི་ནང་ལ་མཉམ་འཛོམས་བྱས་ནས། ཨ་ནི་ཁོང་གཉིས་ཀྱི་གཏམ་བཤད་བྱེད་རྒྱུ་དེ་ཚོ་གི་དོན་དུ་ཡིན་ན། ཨ་ནི་ཀྱི་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་དམིགས་བསལ་གྱི་སྐྱོན་འཛུགས་ཤུགས་ཆེན་པོ་བྱེད་རྒྱུ་དང་། ཨ་ནི་ཀྱི་ར་ཤི་ཡ་གི་རྒྱལ་ཁ་ཉིན་མོ་དེ་ལ་བསྔགས་བརྗོད་དང་། ར་ཤི་ཡ་གི་ད་ཀྱི་དམིགས་བསལ་གྱི་མངའ་ཐང་དང་སྟོབས་ཤུགས་ཟེར་རྒྱུ་དེ་ཚོ་ལ་ཆེ་བསྟོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་ཐོག་ནས་གླེང་སློང་ཧ་ཅང་གི་ཆེན་པོ་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་ནི་རེད། ད་གཞན་པ་ཡིན་ན་ཨ་ནི་ཀྱི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད་མ། ཝེ་ཏི་ནམ་འདྲ་དང་། དེ་ནས་ད་དེ་བཞིན་གྱི་ཀྱི་ འདི་ནས་ཡ་ནང་སོག་འདྲ་དང་། དེ་ནས་ཨ་ཧྥི་རི་ཀ་གི་རྒྱལ་ཁབ་དེ་ཚོ་དང་། འོ་ད་དེ་འདྲ་མང་པོ་ཅིག་སླེབས་པའི་ཆོས་སྡོམ་པའི་གི་ད་འགོ་ཁྲིད་དང་སྐུ་ཚབ་30་ཙམ་ཅིག་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ད་དེ་ནང་ལོགས་སྐུ་མགྲོན་གཙོ་བོ་དེ་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་ད་དམག་གི་གྲོས་ཆོད་ཡང་ན་རྒྱལ་ཁ་ཐོབ་པའི་ཉིན་མོ་སྲུང་བརྩི་བྱེད་སྐབས་སུ་ཐོག་མ་དེ་ལ་དམག་ཆེན་གཉིས་པ་མཇུག་སྒྲིལ་བའི་སྐབས་སུ་ཁོང་ཚོ་གི་དམག་མི་དེ་ཚོ་གི་ད་ཅིག་ག་རེ་ལབ་དགོས་རེད། ད་ང་ཚོ་འདི་གི་ཐོག་ནས་བཤད་ན་འཁྲབ་སྟོན་འདྲ་ཅིག་བྱེད་ཀྱི་འདུག་བ། འཁྲབ་སྟོན་བྱས་ནས་དམག་ཆེན་གཉིས་པ་སྐབས་སུ་ནས་འཇར་མ་ནི་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་དམག་དཔུང་དཔུང་འཇུག་བྱས་ནས་དེའི་གི་ག་འདྲ་བྱས་ནས་ཕམ་པ་རྒྱག་མིན། དེ་ནས་ཁོང་ཚོ་གི་རྒྱལ་ཁབ་ཐོག་ནས་རྒྱལ་དར་དེ་ཚོ་ག་ཚོད་ཞིག་ག་འདྲ་ཡར་བཞག་ཡོད་མེད། ད་དེའི་ཐོག་མ་ཁོང་ཚོ་གི་འཁྲབ་སྟོན་དེ་ནས་འགོ་བཙུགས་ནས་དེའི་གི་རྗེས་ལ་ཨ་ནི་ཁོང་ཚོ་གི་དམག་མི་དེ་ཚོ་རུ་སྒྲིག་ནས་འགྲོ་བ་དེ་འདྲ་ཅིག་ཆགས་ཀྱི་འདུག་དམག་མི་རུ་སྒྲིག་དེ་འདྲ་ཡིན་ན་ད་རེས་ཨ་ནི་ཅིག་ར་ཤི་ཡ་གི་དམག་མི་གཅིག་པོ་མ་ཡིན་པ་དེའི་ནང་ལོགས་ལ་ད་རེས་ཨ་ནི་ཅིག་སྐུ་མགྲོན་ལ་ཕེབས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་13་གི་དམག་མི་དམག་དཔུང་ཟེར་གི་རེད་བ། རུ་སྒྲིག་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནི་ཚང་མ་དམག་མི་ཁྱོན་བསྡོམས་བྱས་པ་ཡིན་ན་100000་ཙམ་ཡོད་པ་བཤད་གི་འདུག་དེ་ནས་དམག་གི་རུ་སྒྲིག་དེ་བཏང་ཚར་བའི་རྗེས་ལ་ཨ་ནི་ཁོང་ཚོ་གི་དམིགས་བསལ་གྱི་དམག་དང་འབྲེལ་བའི་གི་གོ་མཚོན་དང་ད་འཕྲུལ་རིགས་དེ་འདྲ་ཡོད་རེད་བ། དཔེར་ན་ད་ལྕགས་ཁྲབ་འཁོར་ལོ་ཟེར་ཡ་འདྲ་དང་ད་དེ་འདྲ་རིགས་འདུག་བ། འོ་དེ་འདྲ་གི་རིགས་ཨ་ནི་སླེབས་ཡོང་དུས་ད་དེ་ཚོ་རིགས་འདྲ་ཡིན་ན་ཨ་ནི་ཅིག་ཁྱོན་བསྡོམས་དེ་125་ཙམ་ཡོད་པ་ཟེར་གི་རེད་བ། དེ་འདྲའི་རུ་སྒྲིག་གཏོང་རྒྱུ་བ་ཆགས་འདུག་ད་དེའི་གི་རྗེས་ལ་ག་རེ་སླེབས་འདུག་ཟེར་ན་ཨ་ནི་གནམ་ནང་ནས་གནམ་གྲུ་དེ་ཚོ་འཕུར་ནས། དེ་ནས་དེའི་སྐད་ཀྱི་ར་ཤི་ཡ་གི་དམིགས་བསལ་གྱི་རྒྱལ་དར་གྱི་མཚོན་མདོག་དེ་ཚོ་བར་སྣང་སྒང་ནས་འཐེན་རྒྱུ། ད་དེ་འདྲ་གི་གྲ་སྒྲིག་བྱས་བསྡད་པ་དང་མཉམ་དུ་དེ་ནས་ཁོང་ཚོ་གི་དམིགས་བསལ་གྱི་འབར་མདེལ་དང་མེ་མདའ་དེ་ཚོ་རིགས་རྒྱག་གི་འདུག་བ། ད་རྒྱལ་ཁ་ཐོབ་པའི་ཉིན་མོ་ཁ་ཤས་སྲུང་བརྩི་ཞུ་སྟངས་དེ་འདྲ་འདུག་བ། འོ་དེ་ཚོ་རིགས་བརྒྱབ་ནས་ད་ད་རེས་མདོར་བསྡུས་པ་ཡིན་ན། ཅིག་སྔར་དང་ལོ་མང་པོ་གི་སྔོན་ལས་བྱུང་མ་མྱོང་བའི་གི་ཁྱད་པར་ཅན་གྱི་ཧ་ལས་པ་གི་གཟི་བརྗིད་ལྡན་པ་ཅིག་སྤྱི་ཡོངས་ནས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ནི་དེ་དང་མཉམ་དུ་ལས་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། ཅིག་རྒྱལ་ཁབ་ད་རེས་རྒྱལ་ཁབ་13་ཡོང་རྒྱུ་དེ་རྒྱལ་ཁབ་དང་ད་སྐུ་ཚབ་དེ་30་ཐམ་པ་སླེབས་ཡོད་པ་དེའི་ནང་ལོགས་རྒྱལ་ཁབ་13་ཙམ་གྱིས་ཨ་ནི་ཅིག་ར་ཤི་ཡ་མཉམ་དུ་རུ་སྒྲིག་བཏང་ཡོད་པ་དེ་ཚོ་གི་ག་རེ་མཚོན་གྱི་རེད་ཟེར་དུས་ཙམ་པ་ད་ཁོང་ཚོ་ར་ཤི་ཡ་གི་རྒྱབ་རྩ་དང་ཡང་ན་ར་ཤི་ཡ་གི་མཐུན་ཕྱོགས་རྒྱལ་ཁབ་ཡིན་པ། ཨ་ནི་ཅིག་རྦད་དེ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ད་རྒྱལ་ཁབ་གཞན་པ་ཟེར་དུས་གཙོ་བོ་དེ་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཆགས་བསྡད་ཡོད་རེད་པ། དེ་ཙམ་པ་དེ་ཚོ་ལས་བརྡ་ལན་ཧ་ཅང་གི་ཤུགས་ཆེན་པོ་ཅིག་བཏོན་ཡོད་པ་འདི་འདྲ་ཅིག་མཚོན་པ་དང་། ད་རེས་ཨ་ནི་ཅིག་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་འདྲ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ཅིག་གཟི་བརྗིད་ལྡན་པའི་ངང་ནས་ཨ་ནི་ཅིག་ད་ལེགས་གྲུབ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་མཉམ་དུ་ད་རེས་ཨ་ནི་ཅིག་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་གི་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་གཙོས་པའི་གི་དེ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ར་ཤི་ཡ་དེ་ཁེར་རྐྱང་མ་ཡིན་པ་ཨ་ནི་ཁོང་ཚོ་ལ་མཐུན་ཕྱོགས་རྒྱལ་ཁབ་ཧ་ལས་པ་གི་མང་པོ་ཡོད་ཚུལ། ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་སྟོབས་འབྱོར་དང་མངའ་ཐང་དེ་ཚོ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་གི་མིག་མདུན་ལ་ཇི་ཙམ་གྱིས་ཨ་ནི་གཟི་བརྗིད་དང་ཆེ་མཐོང་ཡོད་མེད་འདི་ཚོ་ཚང་མ་མངོན་ཡ་དེ་འདྲ་ཅིག་བྱུང་ཡོད་རེད་ཟེར་ནས་ད་དཔྱད་བརྗོད་བྱེད་མཁན་མང་པོ་གིས་དེ་འདྲ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་སྤྱི་ཡོངས་ནས་བཤད་པ་ཡིན་ན་ད་ད་རེས་ར་ཤི་ཡ་གི་ཨ་ནི་ཅིག་རྒྱལ་ཁ་ཐོབ་པའི་གི་ཉིན་མོ་བགྲང་བྱ་ད་ཅིག་དམིགས་བསལ་གྱི་80་ཐམ་པ་དེ་འདྲ་ཅིག་འཁོར་བསྡད་དུས་དེ་ལོ་མང་པོ་སྔོན་ལ་རྩ་བ་ཉིད་ནས་བྱུང་མ་མྱོང་བ་གི་གནད་དོན་ཅིག་བྱུང་ཡོད་པ་ཡོངས་གྲགས་བཤད་བསྡད་པ་དང་མཉམ་དུ་ད་རེས་ཀྱི་ཨ་ནི་ཁོང་ཚོ་གི་རྒྱལ་ཁ་ཐོབ་པའི་ཉིན་མོ་དེ་ཧ་ལས་པ་གི་གཟི་བརྗིད་ལྡན་པའི་ངང་ནས་འགོ་བཙུགས་པ་དང་གཟི་བརྗིད་ལྡན་པའི་ངང་ནས་མཇུག་སྒྲིལ་ཐུབ་པའི་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་ཡིན་དུས་ཙམ་པ་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་དམིགས་བསལ་གྱི་ཡུ་ཁུ་རེན་དང་ཐོག་ནས་བཤད་པ་ཡིན་ན་ད་ཡུ་ཁུ་རེན་གྱི་སྔོན་མ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་ཅིག་རྒྱལ་ཁ་ཐོབ་པའི་ཉིན་མོ་དེ་ལ་ཅིག་ད་ཉེན་ཁ་འོང་རྒྱུ་དང་འགོ་ཁྲིད་སུ་སླེབས་པ་ཡིན་ན་དེ་ཚོ་ལས་ཁོང་རང་ཚོ་ངོས་ནས་དམིགས་བསལ་གྱི་ཅིག་བདེ་འཇགས་སྲུང་སྐྱོབ་དང་དེ་འདྲའི་འགན་གང་ཡང་འཁུར་ཐུབ་ཀྱི་མེད་ཟེར། ད་རྡོག་རྡོག་བཤད་པ་ཡིན་ན་ཁོང་ཚོ་གི་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ནས་དེའི་ཨ་ནི་ཅིག་སྐབས་དེ་དུས་འཛམ་བུ་གླིང་ནང་ལོགས་ལ་དམག་དོན་དང་འབྲེལ་བའི་དཔྱད་བརྗོད་པ་རེད་ན་སྲིད་དོན་དཔྱད་བརྗོད་པ་ཟེར་ན་རེད། མཁས་པ་ཟེར་ན་རེད། དེ་ཚོ་གི་ཧ་ལས་པ་གི་དོ་སྣང་ཆེན་པོ་བྱེད་ས་གི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ། ཡིན་ན་ཡང་ད་མཐའ་མ་དེ་དེ་རིང་ཨ་ནི་ཅིག་ར་ཤི་ཡ་གི་འགོ་བཙུགས་པ་དང་མཇུག་བསྡུས་པ་དེ་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་གི་ཐོག་ནས་འགྲོ་ཐུབ་ཡོད་པ་དང་མཉམ་དུ་ཨ་ནི་ད་ཅིག་ར་ཤི་ཡ་གི་ད་རེས་ཀྱི་ད་ཅིག་དུས་ཆེན། ཡང་ན་ཁོ་རང་ཚོ་གི་ལོ་གཅིག་ནང་ལོགས་དུས་ཆེན་ཆེས་རྩ་ཆེ་ཤོས་དེ་འདི་བརྩི་གི་འདུག་བ། དེ་ཡིན་ཙང་པ་དེའི་གི་ཐོག་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་དེ་སྔོན་སྡིགས་ར་དང་ཟུར་ཟ་བྱས་བསྡད་པའི་གི་སྐད་ཆ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་དང་དེ་འདྲ་གི་གནད་དོན་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་དུས་དེའི་གི་ཐོག་ནས་བཤད་པ་ཡིན་ན་ར་ཤི་ཡ་ལ་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ཡིན་པ་དང་། ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ནུས་པ་མེད་པའི་གི་རྟགས་མཚན་གསལ་པོ་ཅིག་ཡིན་པའི་གི་ད་དེ་འདྲའི་གི་ཡང་བརྡ་ལན་ཤུགས་ཆེན་པོ་ཅིག་རེད་ཟེར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་ངས་གཉིས་པ་དེ་ཅིག་ཞུ་ཡིན་ཟེར། ད་ཨ་ནི་ད་ལྟ་ཨ་མི་རི་ཀ་དང་ཧོ་ཐི་སི་གཉིས་བར་ལ་ད་སྔོན་མ་ནས་དྲག་རྒོལ་མང་པོ་བྱས་རེད་བྱས་དེ་རེད། རྣམ་པ་ཚོ་གི་མཁྱེན་ས་དང་ བྱས་པ་མ་ཟད་པའི་གི་ཨ་མི་རི་ཀ་གི་དམིགས་བསལ་གི་ད་འཐབ་འཁྲུག་གནམ་གྲུ་དེ་འདྲའི་མང་པོ་གཏོང་བ་དང་། ཨ་ནི་ཀྱི་འཕུར་གྲུ་དེ་འདྲའི་མང་པོ་གཏོང་བ་དང་། གྲུ་གཟིངས་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་མཚོ་དམར་པོ་དང་དེ་དམིགས་བསལ་གི་ཤར་པའི་རྒྱལ་ཁབ་དེ་ཚོ་མཚོ་ཐོག་ལ་ཡོད་པའི་གི་གྲུ་གཟིངས་ཆེན་པོ་འདི་གཉིས་ལ་དྲག་རྒོལ་བྱས་ནས་གྲུ་གཟིངས་དེ་ཚོ་ཁ་བསྐོར་དགོས་ཡ་ད་ཧ་ལས་པ་གི་དེ་འདྲ་གི་དྲག་རྒོལ་བྱས་ཡོད་རེད་ལ། ཨ་མི་རི་ཀ་གི་ཡིན་ན་ཁོ་རང་ཚོ་གཅིག་པོ་གི་ནས་དྲག་རྒོལ་བྱེད་རྒྱུ་དང་། ཡང་ན་དབྱིན་ཇི་མཉམ་དུ་དྲག་རྒོལ་བྱེད། ཡང་ན་ཨི་ཟི་རལ་མཉམ་དུ་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་ལྟ་གི་ཡེ་མེན་ནང་ལ་རྟེན་གཞི་བྱས་པའི་གི་ཧོ་ཐི་སི་གི་དམིགས་བསལ་གི་དམག་སྒར་དེ་འདྲ་མང་པོར་གཏོར་རྒོལ་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ་ཧ་ཅང་མང་པོ་བྱུང་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ཨ་ནི་ཅིག་ཕྱི་ཟླ་5་པའི་གི་ཚེས་པ་6་དང་7་ཉིན་མོ་དེ་ལ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་གི་ཧོབ་ཏེ་ཁ་ལ་དེ་གི་སྲིད་ཇུས་འདྲ་ཟེར་ན་མི་འདུག་འགྱུར་བ་ཆེན་པོ་ཞིག་འགྲོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ཁོ་གི་སྔོན་མ་སྐད་ཆ་བཤད་པའི་སྐབས་སུ་ལ་ཨ་ནི་ཅི་བཤད་ཡོད་རེད་ཟེར་ན། ཨ་ནི་ཧོ་ཐི་སི་དེ་རྦད་ཁོ་རང་ཡོངས་སུ་རྩ་མེད་བཟོ་ཡ་གི་དེ་འདྲའི་གི་ཁོ་རང་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དངོས་སུ་མ་ཁོ་གཉིས་བར་ལ་དམག་འཁྲུག་མང་པོ་རྒྱག་རིང་ད་དྲག་རྒོལ་མང་པོ་བྱེད་རེས་བྱེད་པའི་ཐོག་ནས་ཡིན་ན་ཨ་ནི་ཁོ་རང་གི་ད་སྐད་ཆ་ག་རེ་བཤད་ཡོང་དུས་ཟེར་ན། དམིགས་བསལ་གི་ཕྱི་ཟླ་5་པའི་གི་ཚེས་པ་6་དང་7་དེ་ལ་ཨ་ནི་ད་ཨ་མི་རི་ཀ་གི་ཧོ་ཐི་སི་ལ་དྲག་རྒོལ་བྱེད་ཀྱི་མིན། ཨ་ནི་རྒྱུ་མཚན་ཅི་རེད་ཟེར་ན་ཧོ་ཐི་སི་གི་ཡིན་ན་ཨ་ནི་ཨ་མི་རི་ཀ་གི་གྲུ་གཟིངས་དེ་ཚོ་གི་ཐོག་ལ་དམིགས་བསལ་གྱི་མཚོ་དམར་པོ་གི་ཐོག་ལ་དྲག་རྒོལ་མི་བྱེད་པ་གི་དེ་འདྲ་གི་གནས་ཚུལ་བྱུང་སོང་། དེ་ཡིན་དུས་ཙམ་པ་ཁོ་གཉིས་བར་སྐད་ཆ་རེ་ནས་མེ་འཕེན་མཚམས་འཇོག་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་གི་ད་ཡོངས་གྲགས་ཁོ་རང་གི་སྐད་ཆ་བཤད་ཡོད་པ་དེ་འདྲ་ཅིག་ཆགས་བསྡད་རེད། རེད་དེ་ད་དེ་གི་ཐོག་ནས་ང་ཚོ་བསམ་བློ་གཏོང་དགོས་རྒྱུ་ཅི་རེད་ཟེར་ན། ཨ་མི་རི་ཀ་དང་ཧོ་ཐི་སི་དྲག་ཤོས་དམག་དཔུང་གཉིས་བར་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་ཁོ་གཉིས་ཀྱི་བར་ཙམ་རེད་མ་གཏོགས་པའི་གི་ད་ལྟ་ཧོ་ཐི་སི་གི་དྲག་རྒོལ་བྱས་བསྡད་པའི་གི་མཚོ་དམར་པོ་གི་ཐོག་ལ་འཛམ་བུ་གླིང་གི་དམིགས་བསལ་གྱི་ད་ཚོང་གི་གྲུ་གཟིངས་རེད། དམིགས་བསལ་གྱི་ཨི་ཟི་རལ་གྱི་གྲུ་གཟིངས་དེ་ཚོ་གི་ཐོག་ལ་ཡིན་ན་དྲག་རྒོལ་མུ་མཐུད་ནས་བྱེད་རྒྱུ་ཅིག་རེད་མ་གཏོགས་པའི་གི་ད་རེས་ཁོ་གཉིས་ཀྱི་མེ་འཕེན་མཚམས་འཇོག་འདི་དང་འབྲེལ་བའི་ཐོག་ནས་རྩ་བ་ཉིད་ནས་དམིགས་བསལ་གྱི་གྲོས་ཆོད་དེ་ཚོ་རྩ་བ་ཉིད་ནས་ཡོད་པ་ཡོད་མ་རེད་དེ། ཨ་མི་རི་ཀ་གི་གྲུ་གཟིངས་ཐོག་ལ་གཅིག་པོ་ཨ་ནི་ཁོང་ཚོ་གི་དྲག་རྒོལ་བྱེད་ཀྱི་མིན་ཟེར་ནས་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་དེའི་གི་བར་ལ་ཨ་ནི་ཅིག་གནས་ཚུལ་ཐོན་པ་ཞིག་ཡིན་ན་ཌོ་ནལ་ཁྲོམ་ཕ་གི་ད་རེས་ཀྱི་སྐད་ཆ་བཤད་རྒྱུ་དེ་ཚོ་ཡིན་ན་ཨི་ཟི་རལ་དང་རྩ་བ་ཉིད་ནས་ཨ་ནི་ཅིག་སྐད་ཆ་མ་བཤད་པའི་བཟོ་ལྟ་འདྲ་ཅིག་གསང་བ་གི་ཐོག་ནས་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་ནས། དེ་ནས་ཧོབ་ཏེ་ཁ་ལ་ཁོ་རང་གི་གསལ་བསྒྲགས་བྱས་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ལ་གླེང་སློང་ཆེན་པོ་ཅིག་ཆགས་བསྡད་ལེ་རེད། དེ་ཡིན་དུས་ཙམ་པ་ད་ག་རེ་རེད། ཨ་ནི་ཌོ་ནལ་ཁྲོམ་ཕ་གི་དེ་འདྲ་བཤད་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ད་གཙོ་བོ་གཅིག་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཌོ་ནལ་ཁྲོམ་ཕ་གི་སྐད་ཆ་བཤད་རྒྱུ་མང་པོ་ཅིག་མགོ་རྟིང་ལོག་བསྡད་རྒྱུ་མང་པོ་ཅིག་ཆགས་བསྡད་ཀྱི་འདུག་བ། ཁོ་དེ་རིང་ཅིག་བཤད་ན་སང་ཉིན་ལས་ཀ་དེ་གཞན་པ་ཅིག་ལས་བསྡད་དུས། དེ་འདྲའི་ཅིག་རེད་ནས་དུས་ཨ་ནི་ཁོ་རང་གིས་ད་ལྟ་དེ་འདྲ་བྱེད་རྒྱུ་དེ་སྲིད་ཇུས་ལ་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། གཉིས་པ་དེ་ཅི་རེད་ཟེར་ན་ཨ་ནི་ད་ཀྱི་ཨ་མི་རི་ཀ་གི་གྲུ་གཟིངས་དང་ད་ཨ་མི་རི་ཀ་གི་འཐབ་འཁྲུག་གི་གནམ་གྲུ་དེ་བཞིན་གྱི་འཕུར་གྲུ་དེ་ཚོས་ཧ་ལས་པ་གི་གྱོང་ཆེན་པོ་རག་ཡོད་རེད། ཨ་མི་རི་ཀ་ལ་དེ་ཧོ་ཐི་སི་གི་ངན་པ་གཏོར་སོང་བ། དེ་ཙམ་པ་ད་དེ་འདྲའི་མང་པོ་ཅིག་མུ་མཐུད་ནས་གཏོར་སོང་ན་ཡིན་ན་ཨ་མི་རི་ཀ་ལ་གྱོང་རག་བསྡད་ཀྱི་རང་བཞིན་གྱི་ད་དེ་འདྲའི་གྱོང་མ་ཡོང་བ་ཆེད་དུ་ད་ཌོ་ནལ་ཁྲོམ་ཕ་གིས་ཅི་བཤད་ཡོད་ཟེར་ན། ཁྱེད་ཚོ་གི་དྲག་རྒོལ་བྱས་པ་ཡིན་ན་དྲག་རྒོལ་མཚམས་མ་བཞག་བར་དུ་ཁོང་ཚོ་གི་བྱེད་ཀྱི་ཡིན། ཁྱེད་ཚོ་རྩ་མེད་བཟོ་གི་ཡིན་ཟེར་མང་པོ་ལབ་བསྡད་ཀྱི་ཡོད་རེད་མ། ད་དེ་ལས་ལྡོག་སྟེ་ཨ་ནི་ཧོ་ཐི་སི་དེ་རྦད་དེ་དེ་སྔོན་ད་བདུན་ཕྲག་གཅིག་ཙམ་སྔོན་ནས་བརྒྱད་ང་ལྔ་འདྲ་ཅིག་ཆགས་སོང་བ། ད་དེ་འདྲ་ཅིག་རེད་ཡོང་དུས་མུ་མཐུད་ནས་སོང་བ་ཡིན་ན། ཨ་མི་རི་ཀ་ལ་ཡིན་ན་གྱོང་རག་རྒྱུ་མ་ཞིག་མེད་བསྡད་པའི་གི་དེ་འདྲ་གི་གནས་སྟངས་ཅིག་ད་ཌོ་ནལ་ཁྲོམ་ཕ་གིས་ཧ་གོ་ཡོང་གི་ཡོད་རེད་དེ། ཁོ་རང་ཚོ་གི་འཇིགས་སྐུལ་དང་ག་ཚད་ཅིག་བྱས་པ་ཡིན་ན་ཨ་ནི་ཁོང་ཚོ་ཧོ་ཐི་སི་ལོ་ཡ་བརྒྱད་ང་ལྔ་རེད་མ་གཏོགས་པའི་གི་ཅིག་མ་དཔའ་ཞུམ་ཡ་མེད་རྒྱུ་འདྲ་ཅིག་དེ་འདྲ་འདྲ་ཅིག་ཁོ་གི་མཐོང་བསྡད་པའི་གི་གནས་ཚུལ་འདུག་བ། དེ་ཙམ་པ་དེ་འདྲ་ལ་རྒྱུ་མཚན་དེ་ནི་ཨ་ནི་ཁོ་རང་གི་ད་བསམ་བློ་འཇོག་དགོས་པའི་གི་དེ་འདྲ་ཅིག་རེད་ནི་ལེ་རེད། དེ་ནི་དེ་དང་མཉམ་དུ་གཞན་པ་གཅིག་ག་རེ་ཟེར་དུས་ཙམ་པ་ད་ད་ལྟ་ཡེ་མེན་ནང་ལོགས་ལ་ཡིན་པ་ཡིན་ན་ཡེ་མེན་གི་ས་ཆ་ཕལ་ཆེ་བ་ཅིག་ད་ལྟ་ཧོ་ཐི་སི་དྲག་ཤོས་དམག་དཔུང་གིས་བཟུང་བསྡད་པ་རེད། ད་ཡེ་མེན་ནང་ལོགས་ལ་ཡིན་ན་མི་སེར་འདྲ་ཡིན་ན་ཕལ་ཆེར་ས་ཡ་20་ཙམ་ཡོད་པ་བཤད་གི་ཡོད་རེད། ད་ཁོ་གཉིས་བར་དུ་དྲག་རྒོལ་མང་པོ་ཅིག་བྱེད་རེས་བྱེད་དུས་དེ་ལྟ་མི་ནང་ལས་གཏོར་རྒོལ་ཆེན་པོ་ཞིག་གཏོང་། དེ་ནི་མི་མང་མི་སེར་དེ་ཚོ་ད་ག་ཚད་ཅིག་ཡང་ཟ་རྒྱུ་འཐུང་རྒྱུ་གི་བསྡད་ས་གི་དང་། ད་དེ་འདྲ་མང་པོ་ཅིག་རེད་ཡོང་དུས་དེ་ནི་འགྲོ་བ་མི་གི་ད་བདེ་སྡུག་ལ་བསམ་ནས་ཨ་ནི་ཁོ་རང་གིས་ད་ད་རེས་ཀྱི་དེ་འདྲ་བྱས་ཡིན་པའི་གི་སྐད་ཆ་ཅིག་ཐོན་བསྡད་པའི་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ནི་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་ཟེར་ན་ད་ཧོ་ཐི་སི་གི་ད་ལྟ་དྲག་རྒོལ་བྱས་ཏེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ལ་བྱས་བསྡད་ཡ་དེ་རྒྱུ་མཚན་གཙོ་བོ་དེ་ཨི་ཟི་རལ་གྱིས་གྷ་ཛ་ནང་ལ་དཔུང་འཇུག་བྱས་ནས་དམག་མཚམས་འཇོག་བྱ་རྒྱུ་མེད་པ་དེ་གི་རྒྱུ་མཚན་གཙོ་བོ་ལ་མཐོང་ནས་ཁོང་ཚོ་དེ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་རྩ་ལངས་གི་ཡོད་ཟེར་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་ཨི་ཟི་རལ་གྱི་རྒྱབ་ལོགས་ལ་ཨ་ནི་ཨ་མི་རི་ཀ་ལངས་དུས་ཨ་མི་རི་ཀ་ལ་ཨ་ནི་ད་ཧོ་ཐི་སི་གི་ཕར་རྒོལ་བྱས་ནས་ཁོ་གཉིས་ཁ་གཏད་ཆགས་རྒྱུ་དེ་འདྲ་ཟེར་ནས་ཆགས་སོང་བ། དེ་ཙམ་པ་ད་ད་ལྟ་གི་གནས་བབ་ལྟ་བ་ཡིན་ན་གྷ་ཛ་ནང་ལོགས་ལ་ད་སྔོན་མ་ལས་རྦད་དེ་སྡུག་ཙམ་འགྲོ་ནས་དེ་སྔོན་ད་ལྟ་ཨི་ཟི་རལ་གྱི་དམིགས་བསལ་གྱི་བདེ་སྲུང་ལྷན་ཚོགས་དེ་འདྲའི་ཚོགས་འདུ་ཚོགས་ནས་ད་ཡོང་རྒྱུ་བསྡད་པའི་གི་ཉི་མ་ཁ་ཤས་ནང་ལོགས་ལ་ཨ་ནི་ཌོ་ནལ་ཁྲོམ་ཕ་ཤར་པའི་རྒྱལ་ཁབ་ཅིག་ནང་འགྲོ་ཡ་རེད་འདུག་བ། དེ་འགྲོ་ཚར་བ་དང་ཁོང་ཚོ་གི་དམག་གི་དཔུང་འཇུག་གསར་པ་ཅིག་བཀོད་སྒྲིག་བྱས་ནས་ཨ་ནི་ཅིག་ཟུར་བཀག་གི་དམག་མི་ཚང་མ་སྐད་གཏོང་། དེ་ནས་ཁོང་ཚོ་གིས་ཅི་བྱས་ཡོད་ཟེར་ན་གྷ་ཛ་དེ་ཡོངས་སུ་རྫོགས་པ་ཟིན་རྒྱུ་ལ་ ཨ་ནི་དམག་དཔུང་འཇུག་བྱེད་རྒྱུ་ཆགས་ཀྱི་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དེ་ཅི་རེད་ཟེར་དུས་ཙམ་པ་གྷ་ཛ་གི་གནས་སྟངས་དེ་ངན་རུ་གཅིག་མ་གཏོགས་བཟང་བའི་ཕྱོགས་ལ་རྩ་བ་ཉིད་ནས་འགྲོ་གི་མེད་པ་དེ་འདྲ་ཅིག་ཆགས་བསྡད་དུས་ད་ཨ་མི་རི་ཀ་ལ་རེ་བ་མེད་པ་བཟོ་ལྟ་འདྲ་ཅིག་ཆགས་བསྡད་རུང་སྔོན་མ་ཡིན་ན་ཌོ་ནལ་ཊམ་གིས་ཡང་གྷ་ཛ་དེ་ཨ་མི་རི་ཀ་གིས་ལེན་རྒྱུ་དེ་ཨ་མི་རི་ཀ་གིས་ལེན་ནས་དེ་གཅིག་བཟོ་རྒྱུ་གཉིས་བཟོ་རྒྱུ་མང་པོ་བཤད་སོང་བ། ད་དེ་ཚོ་ཁོ་རང་རེ་བ་ཅི་མཐོང་གི་ཡོད་མེད། རྒྱུ་མཚན་ཅི་རེད་ཟེར་ན་ཁོ་དེ་རིང་ཁ་སང་གི་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་ལེན་ཆོག་ཆོག་དང་དབང་ཡོད་དབང་མེད་བཤད་རྒྱུ་གི་དེ་འདྲ་གི་ཐོག་ནས་ཧ་ཅང་གི་འགྲོ་ཁག་པོ་ཅིག་རེད། ཅི་རེད་ཟེར་ན་འཛམ་བུ་གླིང་དེ་རིང་ཁ་སང་གནའ་སྔ་མོ་དང་མི་འདྲ་བ་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་ཚང་མ་གིས་བལྟ་བསྡད་ཀྱི་ཡོད་རེད་བ། དེ་བཞིན་གྱི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཚོ་བ་ཡིན་ན་སྔོན་མ་ནང་བཞིན་གྱི་མ་ཀྱི་མངའ་ཐང་དང་དེ་ཚོ་ཉམས་བསྡད་པ་མ་ཡིན་པ་ཧ་ཆེན་པོ་ཡོད་བསྡད་པའི་དེ་འདྲ་གི་གནད་དོན་ཡིན་དུས་ཨ་ནི་ཀྱི་གནད་དོན་མང་པོ་ཅིག་གི་འབྲེལ་བ་གི་ཐོག་ནས་ཆགས་འོང་དུས་ཁོ་དེ་ཡོང་རྒྱུ་མེད་པ་ཅིག་ཆགས་ནས་ད་ཁོ་རང་ཡིན་ན་ད་ཅིག་སེམས་ཤུགས་ཆག་ཟེར་ན་བཞག་རྒྱུ་དེ་འདྲ་གི་ཆགས་ནས་རེད། དེ་ཙམ་པ་ད་དེ་འདྲའི་གྷ་ཛ་ནང་ལོགས་དམག་འཁྲུག་མཚམས་འཇོག་བཞག་རྒྱུ་མེད་པ་དེ་གནད་དོན་ཅིག་རེད་ཡོང་དུས་ད་དེ་མ་བཞག་ན་ཧོ་ཐི་སི་གིས་ཨི་ཟི་རལ་ལ་དྲག་རྒོལ་བྱེད་རྒྱུ་མཚམས་བཞག་གི་ཡོད་མ་རེད་བ། དེ་ཙམ་པ་ད་དེ་འདྲ་གི་རེ་བ་མ་མཐོང་ནས་ཨ་ནི་ཁོ་རང་གི་ད་རེས་དེ་འདྲ་བཤད་དགོས་ཀྱི་རྒྱུ་མཚན་གཙོ་བོར་ཐུག་འདུག་ཟེར་གི་རེད་བ། ད་དེ་འདྲ་ཅིག་རེད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་དང་མཉམ་དུ་ལས། ད་དམིགས་བསལ་གྱི་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ང་ཚོ་གནས་ཚུལ་གསལ་པོ་ཤེས་ག་འདྲ་ཟེར་ནས་ཤེས་ཀྱི་རེད་ཟེར་དུས་ཙམ་པ་ཌོ་ནལ་ཊམ་གྱིས་བཤད་རྒྱུ་དེ་འདྲ་ཡིན་ན། ཨ་ནི་ད་ལྟ་ཨི་ཟི་རལ་ནང་ལོགས་ནས་ཨ་མི་རི་ཀ་གི་སྐུ་ཚབ་འདུག་བ། ཨ་ནི་སྐུ་ཚབ་དེ་གི་མིང་ལ་མའིག་ཧུ་ཁ་བི་ལབ་འདུག་ཁོ་རང་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ན། ཁོ་རང་ཚོ་དང་ཧོ་ཐི་སི་གཉིས། ཨ་མི་རི་ཀ་དང་ཧོ་ཐི་སི་གཉིས་བར་ལ་དམིགས་བསལ་གྱི་ད་ཅི་མེ་འཕེན་མཚམས་འཇོག་སྐད་ཆ་བཤད་རྒྱུ་འདི་ཚོ་ཡིན་ན། ཨ་ནི་ཅི་དེའི་གི་ཆོག་མཆན་ར་མ་སོང་ན་ཨི་ཟི་རལ་ནས་ཞུ་དགོས་དོན་ཅི་རྩ་བ་ཉིད་ནས་ཡོད་མ་རེད། དེ་ཨི་ཟི་རལ་དེ་ཁོ་རང་ཚོ་གི་ཆོག་མཆན་ཞུ་དགོས་ཡ་གི་རྒྱལ་ཁབ་ཅིག་རྩ་བ་ཉིད་ནས་མ་རེད། ཁོ་རང་ཚོ་རང་ཐག་རང་གཅོད་ཀྱི་ཐོག་ནས་བྱེད་ཡ་ཅིག་རེད་ཟེར་ཏེ་ཨ་མི་རི་ཀ་གིས་དེ་བཤད་གི་འདུག་བ། དེ་དང་མཉམ་དུ་ཅི་བཤད་གི་འདུག་ཟེར་ན། ད་ལྟ་ཨི་ཟི་རལ་ནང་ལོགས་ལ་ཡིན་ན་ཨ་མི་རི་ཀ་གི་མི་སེར་ག་ཚོད་འདུག་ཟེར་དུས་ཙམ་པ། འབུམ་7་ཙམ་ཡོད་པ་བཤད་གི་འདུག་འབུམ་7་ཙམ་ཡོད་དུས་ཙམ་པ། ཨ་ནི་འདིའི་ནང་ལོགས་ནས་ད་དམིགས་བསལ་གྱི་ཧོ་ཐི་སི་གིས་ཨི་ཟི་རལ་ནང་ལོགས་དྲག་རྒོལ་བྱས་ནས་ཨ་མི་རི་ཀ་གི་མི་སེར་ལ་གི་གནོད་འཚེ་གཏོང་རྒྱུ་དེ་འདྲ་མ་བྱུང་བ་ཡིན་ན། ཨ་ནི་ཁོ་རང་ཚོ་འབྲེལ་བ་རྩ་བ་ཉིད་ནས་མེད་ཟེར་དེ་བཤད་གི་འདུག་བ། ཁོ་གིས་གལ་སྲིད་ཨ་མི་རི་ཀ་གི་མི་སེར་ལ་དྲག་རྒོལ་བྱས་ནས་གནོད་སྐྱོན་གཏོང་བ་ཟེར་བ་ཡིན་ན། དེ་ནི་དེ་ཁོང་ཚོ་ལ་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར། ད་རྡོག་རྡོག་བཤད་པ་ཡིན་ན་ཨ་མི་རི་ཀ་ལ་མི་སེར་ལ་ཨ་ནི་ཅིག་གནོད་སྐྱོན་གཏོང་རྒྱུ་དེ་འདྲ་མ་བྱུང་བ་ཡིན་ན། ཨི་ཟི་རལ་ག་རེ་བྱས་ན་བྱས་དེ་ཁོ་རང་ཚོ་འབྲེལ་བ་རྩ་བ་ཉིད་ནས་མེད་ཟེར། མདོར་བསྡུས་པ་ཡིན་ན་ཨ་མི་རི་ཀ་དེ་ད་སྔོན་མ་གི་སྲིད་ཇུས་དང་མི་འདྲ་རྦད་དེ་ཁོ་རང་མགོ་རྟིང་སློག་ཚར་བའི་གི་གསལ་པོ་གསལ་རྐྱང་ཅིག་ཆོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་དེར། ད་ཁོ་ཨི་ཟི་རལ་ལ་ཡོད་མཁན་གི་ཨ་མི་རི་ཀ་གི་སྐུ་ཚབ་ཅིག་བྱས་ན་དེ་ཨ་མི་རི་ཀ་གི་སྲིད་གཞུང་གི་ལངས་ཕྱོགས་ལ་གཅིག་པ་གཅིག་རྐྱང་ཆགས་ཡོང་གི་ཡོད་རེད་བ། འོ་དེ་ཡིན་ཙམ་པ་དེ་འདྲའི་གི་གནད་དོན་ཆགས་བསྡད་པ་ཅིག་ཡིན་པ་མ་ཟད་པའི་གི་དེ་དང་མཉམ་དུ་ཨ་ནི་ཅིག་དམིགས་བསལ་གི་ད་ལྟ་གི་ཌོ་ནལ་ཊམ་དང་འབྲེལ་བའི་གི་ད་དམིགས་བསལ་གི་ཆེས་མཐོའི་མི་སྣ་དེ་འདྲ་ཅིག་གི་ཨི་ཟི་རལ་གི་ད་ལྟ་དམིགས་བསལ་གི་ག་རེ་ལབ་དགོས་རེད། བློན་ཆེན་དེ་འདྲ་འདུག་བ། Israeli Strategic Affairs Minister ལབ་ཡ་དེའི་གི་མིང་ལ་རོན་ཌེ་མར་ལབ་གི་འདུག་བ། ཁོ་རང་ལ་སྐད་ཆ་ཅིག་བཤད་ཡ། སྐད་ཆ་ཅིག་བཤད་ཡོང་ཟེར་ན། ད་ཌོ་ནལ་ཊམ་གི་སྲིད་གཞུང་གི་དམིགས་བསལ་གི་བེན་ཇ་མིན་ནེ་ཐན་ཡ་ཧུ་མཉམ་དུ་ལ་འབྲེལ་བ་དེ་བཅད་རྒྱུ་ལ་ཨ་ནི་ཅིག་ཐག་ཉེ་བོ་ཅིག་རེད་ཡོང་གི་འདུག་ཟེར་ནས་དེ་འདྲ་ཅིག་བཤད་སོང་ཟེར་གི་འདུག་བ། དེ་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་གནས་ཚུལ་ཤེས་རྟོགས་བྱུང་བ་བྱས་པ་ཡིན་ན། ཨ་ནི་ཅིག་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཨ་ནི་ཨ་མི་རི་ཀ་གི་སྐུ་ཚབ་ཌོ་ནལ་ཊམ་དེ་ལ་མགོ་སྐོར་བསླུ་བྲིད་གཏོང་ཡ་གི་འཆར་གཞི་བྱེད་བཞིན་པའི་འདི་འདྲ་གི་གནས་ཚུལ་ཐོན་གི་འདུག་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་གི་སྲིད་གཞུང་དེ་ད་ལྟ་ནེ་ཐན་ཡ་ཧུ་དང་འབྲེལ་བ་བཅད་རྒྱུ་དེ་འདྲ་གི་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་རེད་ཟེར་ནས་དེ་བཤད་བསྡད་གི་འདུག་དེ་ཙམ་མ་དེ་ཚོ་བཤད་ཡོང་ནས་བལྟ་བ་ཡིན་ན་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན། ད་ཨི་ཟི་རལ་ཆ་མཚོན་པ་ཡིན་ན་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་དམིགས་བསལ་གྱི་དམག་གི་འཕྲུལ་ཆས་དང་དེ་འདྲ་གི་ཐོག་ནས་ཡིན་ན་ཨ་མི་རི་ཀ་རེད་ནི་ལེ་རེད། དེ་ཡིན་ཙང་ཨ་མི་རི་ཀ་དེ་འདྲ་ཅིག་མེད་སོང་བ་ཡིན་ན། དེ་ནི་ཨི་ཟི་རལ་གི་ད་ཅིག་ད་ལྟ་ཁ་གཏད་གཙོ་བོ་བཅར་བསྡད་ས་དེ་ཧོ་ཐི་སི་ཆགས་ནི་ལེ་རེད། དེ་ནི་ཧ་མ་སི་རེད་ནི་ལེ། ད་དེ་རྗེས་ལ་ཨི་རན་སླེབས་ན། དེ་ནི་ཧ་ཟི་བོ་ལ་དེ་ཚོ་ཡར་ཅིག་ལོག་ན་དེ་ནི་ག་འདྲ་བྱེད་གི་རེད། དེ་ནི་ཨི་རན་དང་ཡིན་ན་ད་ལྟ་ཨ་མི་རི་ཀ་དེ་ཡས་ད་ཐག་ཉེ་བོ་གི་ཐོག་ནས་ཅིག་བྱེད་ཐབས་འདྲ་བྱེད། སྔོན་མ་དྲག་པོ་འདྲ་ཞེ་པོ་ཅིག་བྱེད། ད་ཡང་རྗེས་ལ་ག་ལེ་མར་འགྱངས་འགྲོ་བའི་གི་གནས་སྟངས་དེ་འདྲ་རེད་ཡོང་གི་འདུག་བ། དེ་ཙམ་མ་ད་དེ་འདྲ་ནང་ལོགས་ནས་ཨ་མི་རི་ཀ་ད་ག་ལེ་རྒྱབ་ཤ་རྒྱབ་སོང་ན་དེ་ནི་ཨི་ཟི་རལ་དེ་སྐྱིད་པོ་ལྷག་རྒྱུ་དང་དེ་ལ་ཉེན་ཁ་ཡང་ག་ཚོད་ཚད་ཅིག་ཆགས་རེད་ཟེར་དེ་གི་གནད་དོན་མང་པོ་ཅིག་ཡོད་བསྡད་པའི་གི་གླེང་སློང་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་ཉག་ཐག་དེ་ཡང་བློ་ཤེས་འོང་རྒྱུ་དང་བསམ་བློ་གཏོང་དགོས་དེ་འདྲའི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།